Hey guys, welcome back to Be Fumo's channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨ་ནི་ཡ། I know. དེ་རིང་ངས་སྐྲ་ཡོད་བཞིན་ཚོ་ཆ་ཤི་ཡ་སྐྲ་བཀྲུས། ཨ་ནི་ཁ་ལོ་རེད། དེ་རིང་ང་actually ང་night duty རེད། སྐྲ་བཀྲུས་མ་ཉལ། ཨ་ནི་ཞོགས་པ་ད་སྐྲ་ཡ་ང་སྐྲ་འདི་རང་རེད་ཡ། སྐྲ་ཡོད་rough རེད་ཡ། ཨ་ནི་སྐྲ་སི་ལིང་འཇམ་པ་མར་བཞག་འགྲོ། དེ་རིང་གཡུ་མཚོ་གི་birthday རེད་ཡ། ཨ་ནི་happy birthday གཡུ་མཚོ་འགྲོ། ཨ་ནི་གཡུ་མཚོ་ཁ་ཚིག་night ཚ་ཚ་རེད། ཨ་ནི་ང་ད་རིང་night ཚ་ཚ་ཡ། ཨ་ནི་གཡུ་མཚོ་plan for a birthday dinner, you know, social ལ་འཁྱམ་གོ་འགྲོ་ཡ་རེད། ང་ད་ལྟ་ready བྱེད་འདོད་ཡོད་ར། ཨ་ནི་ངས་ཅི་སྐྲ་ཐུང་གོ་ད་སྐྲ་ཞིང་ཚ་ཐལ། ག་ཞིག་ད་རིང་ཡོད་ཡ། ད་རིང་ཧོབ་ཏམ་ཡ་སྐྲ་ཡ་ཡོད་ཅིག་ཆ་ཤི་ཨེ་འགྲོ་གོ་ར་wavy འགྲོ་ཡ། wavy ཞིག་ན་ཚོ་འཇོག་འུ་ཆ་ཤི་ཡ། ད་anyway ང་ཁྱོད་ཚང་མ་ལ་ཁ་ལོ་རེ་ཅིག་སྟོན་དགོས་བསམ་སོང་ཡ། ངས་ཁ་སང་Amazon ནས་straightener ཅིག་མངགས་ཡིན་ད་ར། straightener འདི་རེད་ད། གོང་དེ་འདྲའི་ཆེན་པོ་འགྲོ་མར་ཤི་ཡ། འདི་འདི་off འགྲོ་འདི་འདུག་ད་ར། ཨ་ནི་ངས་Amazon ནས་འདི་མངགས་ཡིན་ར། ག་རེ་གནང་འགྲོ་མཐོང་སོང་ལབ་བ། འདི་སྐྲ་འཇམ་པོ་ད་བཟོ་ཡ་ཡིན་པ་ར། མཉམ་དུ་ད་འདི་གསུམ་ཡོད་ར་ད། ཁ་གསུམ་ད། ཁ་གསུམ་ཡོད་དུས་ཨ་ནི་གཅིག་straight དང་curl བཟོ་ཡ། གཅིག་crimper ར་ཁ་ཅིག་ལས་ད་ཡ། But so འདིར་ད། ངེད་ཀྱིས་ཁྱོད་ཚོ་ལ་ཡང་demo གི་ཆུང་ཆུང་ཞིག་སྟོན་དགོས་ར། ཚོ་དང་པོ་on བྱེད་ར། འདི་གློག་དམར་པོ་འབར་ས། འདི་ཚ་བོ་ཆགས་བཅུག་ར། དང་པོ་རིང་སི་ལུ་སི་ལུ་བཟོ་དགོས་བསམ་སོང་ད་ཡ། ཡང་ཡག་པོ་མིན་ད། ད་རིང་གཡུ་མཚོ་birthday ར། གཡུ་མཚོ་spotlight དགོས་པ་རེད་དེ་ཡ། ད་རིང་ང་ཚོ་ཡ་ཨེ་འདྲ་མཛེས་མ་ཆགས་འདྲ། ང་གཡུ་མཚོ་ལ་spotlight སྤྲད་ར། ཨ་ནི་འོན་ཏེ་གི་ང་straight བཟོས། ང་ད་རིང་དུག་ལོག་ག་རེ་གྱོན་ཡོད་པ་ཁྱོད་ཚོར་སྟོན་དགོས་ར། ཨ་ནི་makeup རོ་དེ་ཞུ་ར། ཡང་social ལ་འགྲོ་དགོས་ར། ཡང་དེ་ཚང་མ་མཉམ་དུ་ཡིན་ནོ། ཚ་བོ་ཆགས་ཤག་ང་ཚོ་སྐྲ་སྟོན་དགོས་ར། དང་པོ་དེ་ལ་སྐྲ་straight གས་ཆེ་རེད་ར། So we'll go like this. ཨ་ནི། Oh my god. ངའི་ཨམ་ཅོག་ཁྱེད་ཚོ་ཨམ་ཅོག་འགྲམ་མ་འགྲོ་མི་འདུག་ང་ཡང་camera ལ་ལྟ་སྡོད་ར། ཨམ་ཅོག་མཐོང་མི་འདུག་ཤི་ནོ། difference མཐོང་གི་ད། straight བཏང་ན། དེ་རེད་ལས་ད། རྨོ་མོ་ལས་རེད་ཨ། བུ་མོ་ལ་ན་སྐྲ་ཡག་པོ་སྐྲ་རིང་པོ་དགོས་རེད་ལས་ཇོ། སྙིང་བཤད་ན་བཤད་ཡོད་ད་ཇོ། ཨ་ནི་དེ་འདི་ད་ངས་curl བཏང་ར། curl བྱེད་སྟངས་ད་ང་ཨོ་འདི་འགྲོ་ག་ལ་ཡོད་ད་ལོ། ཉི་མ་ང་college ལ་ཡོད་ར་ཡ་curl བྱེད་སྟངས་ཤེས་མེད་ཡ། ཨ་ནི་ད་ང་འུ་དེ་དུས་ཁ་ལོ་ར་ངའི་straightener ཨེ་འདྲ་ཡག་པོ་ཡོད་མ་རེད། འགྲོ་ག་ཡག་ཤོས་ཤིག་མོ་རེད་ཡ། ང་ཚོ་ཅིག་highlight group ནང་ལོ་ལེན་ད། ང་ཚོ་nursing ད་ང་ཚོ་batch ནང་ལོ་བོད་པ་ལེན་ད། བོད་པ་batch ནང་འགྲོ་ག་ཡག་ཤོས་ཤིག་མོ་རེད་ཡ། curl བྱེད་སྟངས་ཚོ། ཨ་ནི་ག་དུས་ཕྱི་ལོགས་འགྲོ་ཡ་རེད་ད། ག་དུས་ཕྱི་ལོགས་means the occasion, you know. ཡིན་ནའི་ད་ཁ་ལོ་རེད་ད་མཛད་སྒོ་འགྲོ་ད་ག་རེ་ཡིན་ནའི་ར་ཡ། ཨ་ནི་སྐྲ་སི་ལུ་སི་འོ་ཡིན་ན་ལམ་སང་འགྲོ་ག་སྐྲ་སི་ལུ་སི་བ་ཤོད་ད་ལས་ཇོ། འགྲོ་ག་video འདི་ལྟ་ཡོད་ད་ཁྱེད་ཆེད་དུ་ཡིན་ད་འགྲོ། ད་ད་ལྟ་ང་ཤིང་སི་ཡ་ཡ། ཨ་ནི་thanks to Dolkar. ཨ་ནི་ཁ་ལོ་ར། འདུག་སེ་མ་ཁྱི་ར། ག་དུས་ནས་ཅུ་རི་ནང་ལོགས་ལ་འདྲི་མེར་ད། ཨེ་འདྲས་ཆི། ཨེ་འདྲས་ཆི་ར། ཁྱོད་ཚོ་ཅུ་རི་ནང་ལོགས་འདྲི་ཨམ་ཅོག་ར་མ་འགྲོ་མ་དོ་ཚའུ་ཚའུ་ཆར་ད། འདུག་སེ་ཆི་ར་ནི་second་30 ར། 30་འགོར་ཚར་ན་ཨ་ནི་གཞི་ནས་ཨ་ནི་ག་ལེ་ག་ལེ་འདུག་སེ་མ་པི་ཨ་ནི་success། ཨ་ཚ་དེ་རིང་ཐེངས་མ་གཉིས་པ་ལག་པ་འདི་བྱས། ད་འདོད་གཞན་པ་ཞོར་ལ་མ་ཟད། གཞན་པ་འདི་ངས་འདི་ག་ལ་སྟོན་ར། ད་ངས་ཚོ་straight དང་curl མཐོང་ཚེ་ས། curl ཡག་པོ་ཞེ་དྲག་ཆགས་མ་ཟེར་ད་ནི། འགྲོ་བ་རྒྱལ་ལ་དགོན་ད་ལས་ཇོ། curl རང་ཅག་ལུགས་ད། ཚང་མ་curl བཏང་གི་རང་ཡང་སྙིང་རྗེ་མོ་མཐོང་གི་རེད། ད་རྐང་གཅིག་འགྲོ་སྟངས་ལ་ཁྱེད་ཚོ་ཆགས་སོང་། Okay, now we are gonna change. ད་ང་ཚོ་འདི་change བྱེད་ཡ། འདི་straight ག་ཅི་plate འདི་རེད་ད། ད་འདི་ནེམ་ང་ཚོ་འདུག་སེ་change བྱེད། ཨ་འདི། Oh my god. ཨ་འདི་འདུག་སེ་ར། འདུག་སེ་lock བྱེད། འདི་ཚོ་ཡང་ཉོ་ངེས་ཁྲོ་ན་ད་ར་ཡ། འདི་crimper ཞིག་ད་ཡ། འདི་sponsor རུ་མར་ད་ཡ། འདི་ང་རང་ངོས་ནས་ཉོས། ཡག་པོ་མཐོང་སོང་ཡ། ཨ་ནི་གཞན་པ་Iconic ལ་straightener ཅིག་ད་འོ་འདི་ཡག་པོ་དཔེ་འདུག་ད་འོ་འདི་ད་བད་གོང་ཆེ་ར་ཤི་ཡ། Like for me. ད་ང་ར་ཆེད་དུ་གོང་ཆེ་ར་ཤི་ལེན་ད་འོ་འདི་གི་ར། ཨ་ནི་ད་འདི་ད་སློབ་གྲྭ་པོ་professional དགོས་ཡོད་ན་Iconic འདི་ནས་འགྲིག་གོ་ཡིན་ནས་ད་སོ་སོ་you know ཉི་མ་རྟག་པར་བྱས་མ་རེད། མཚམས་མཚམས་occasionally བྱས་ཡིན་ན་ར། མཛད་སྒོ་འགྲོ་ད་ཨེ་འདྲ་སྐབས་དུ་དགོས་ཡོད་ན་ཨ་ནི་འདི་འགྲོ་ཉོ་ནས་གོང་ཚད་ལ་དཔག་ཡོད་ཏག་ཏག་རེད་ཤི་ཡ། སོ་སོ་བུ་མོ་འགྲོ་ཅིག་ཡིན་ན། ཨ་ནི་ ཡིན་ནོ། སྣང་བ་འགྲོ་འདུག་ཨ་ནི་ད་དགོས་ཡ་འགྲོ་རེད་དོ། དེ། ད་I think ཚ་བོ་ཏིས་ཆགས་ཚར་ཡིན་ས་རེད། ད་ངས་འདི་སི་ཊྲེཊ་བཏང་རྒྱུ་ཞུ་མ་རེད། འོ་འདི་ག་ལ་ངས་ཀྱི་ཁྱེད་ཚོ་ལ་ཌེ་མོ་ཆུང་ཆུང་ཞིག་སྟོན་དགོས་ར། དུ་ཆེ། དུ་ནེམ་དེར། ནེམ་དེ་ས། ནེམ་ནེམ་ནེམ་དེ། Oh my god. Guys, can you see it? Oh my god. དེ་བྱས་ན་བྱས་འདུག་ར། གང་མང་ཆུ་བྱས་འདུག་ད། ཅེན་ཇི་མཐོང་གི་ད་ག་འདྲ་ཚ་བོ་འདུག་དེ། Oh, if you like. གལ་སྲིད་ཁྱོད་ཚོ་ཊིན་ཊེཌ་འོ་དགའ་བོ་ཡིན་ན་ད་ར། དེ། དེ་ཐེངས་མ་དང་པོ་ང་ཊིན་ཊེཌ་བྱས་བཟོས་མྱོང་མེད། But I think it won't suit me. དེ། ཤི་གས་འདི་སྙིང་རྗེ་མོ་མི་འདུག་ར། འདི་སྙིང་རྗེ་མོ་དེ། ང་ནི་ཡོད་ང་རང་ལེའུ་མེད་རྒྱུ་རུ་ཤི། Or maybe I should try something new. ཁར་ད་ཨོ་ན་ཡ་ར་ཤི། Anyway, ང་འདི་ཡག་མོ་འདུག་ཏྲ་ཡག་མོ་འདུག་མ་པི་ཡིན་ད་ལོ་མ་པི་ཡིན། ཁྱེད་ཚང་མ་སྟོན་ཚ་ས་ད་ང་རང་ཚོ་ཤི་གི། ད་འདི་ཚོ་ལ་འགྲོ་སོང་། Oh my god. ད་ག་འདྲ་ཤི་དགོས་ན་གང་ཞིག་ཆུ་ཤོག་ཟེར། འདི་པར་གཅིག་པུ་བཞིན་ཚ་རེ་ཚུགས། How do I look, guys? Is it good? དེ་ཡག་མི་འདུག་ར། དེ་ཡག་མི་འདུག་ཧ་མ་སྟ་ཁྱོད་ཚོ་ག་འདྲ་འདུག་དེ་ཡག་པོ་དེ། འདི་ནས། ཧ་མ་སྟ། ཨ་ནི་དེ་སི་ཊྲེཊ་བྱེད་ས་ཡིན་ར། སི་ཊྲེཊ་ཨེ་འདྲ་ཡག་པོ་མི་འདུག་ད་ང་བ་དེ་མ་དེ་སི་ཊྲེཊ་བྱེད་ས་ར་ཀར་དེ་སོང་། Now it's time for this side. Oh my god, differentiation also. Okay guys, we are done with the hair. ད་ང་ཚོ་སྐྲ་ཚར་སོང་ར་དེ། སྐྲ་ཚར་སོང་། ད་གིན་སྐྲ་དང་འདི་སྐྲ་ག་འདྲའི་ཌི་ཕ་རེན་སི་འདུག་ར། མི་ལ་དེ་འདྲ་རེད་ད། And let me show you my curled hair. Welcome back to Be Pumo's channel. སྐྲ་བཟོས་ས་ར། ད་ནེག་སི་ག་ཚོད་རེད། དུག་ལོག་འཚོལ་ཡ། དུག་ལོག་འཚོལ་ས་ནི་ཨ་ནི་མེག་ཨབ་གཞི་ནས་མེ་ཅིང་བྱེད། ང་དེ་འདྲ་རང་བྱེད་ཡོད་ད། གཞན་པ་ག་འདྲ་བྱེད་ཡོད་ན་ཧ་མ་སོང་ད་ར། So today I'll show you. ད་སྐྲ་བཟོས་ར་ཡང་བེད་ཧོ་ཡ་ཨོ་ཝར་ཨེག་སའི་ཊེཌ་ཆགས། Okay, bye. Let's wait. དུག་ལོག་ཞིག་ཁྱེར་ནས་ལ་འོ་ར་ནི། We're gonna wear that. Okay guys, ད་ང་འུ་འཇུ་ད་ཡ་ང་འདི་ག་རང་གྱོན་པ། Simple. བྱས་འདི་H&M ནས་ག་ཅིག་ཉོས་པ་སྒོར་མོ་100ལ་རག་སོང་ལེ། ཁ་ཅིག་ལ་ད་H&M ག་ཅིག་ད་ལྟ་དེང་སང་འདི་དོ་ཡ་ཧ་ར་H&M ཌི་སི་ཀའུན་ཊི་འགྲོ་ཅིག་ལི་ད་ཡ་གལ་སྲིད་ཁྱོད་རང་ཚོ་མེམ་བར་ཤིབ་ཡོད་ན་འོ་འདི་ལ་ཡ་ཡན་ད་སྒོར་མོ་400རེད་ཤི་ར། ང་འོ་འདི་དུས་ཌི་སི་ཀའུན་ཊི་ཝོ་ཆར་འགྲོ་འདི་དུས་ཡ། So ང་སྒོར་མོ་100ལ་རག་སོང་ལེ་འུ་འཇུ་འདི། ཨ་ནི་ད་འུ་འཇུ་འདི་ཡང་འདུག་ང་མགོ་ཚོས་མ་སོང་ཡ། ཇ་མ་དེ་སྙིང་རྗེ་མོ་འདུག་གོས་ཐུང་དེ་སྙིང་རྗེ་མོ་འདུག་ཞེ་དྲག་ཨོ་པན་གྱོན་མེད་ཁ་ཅིག་ལ་ན་ཡང་ད་རིང་ང་འུ་ཚོ་བར་ཌེ་རེད་ལ་ཡ་ནི་ཡང་ང་འུ་ཚོ་ལ་སི་པོཊ་ལའིཊ་སྤྲད་པ་ཡང་ང་ཚོ་ཡང་ཞེ་དྲག་ཞེ་དྲག་སྙིང་རྗེ་མོ་ཡི་དེ་གྱོན་ན་ཡང་འོང་ད། Okay, so འདིའི་གོས་ཐུང་ཅིག་ཡོད། འདིའི་གོས་ཐུང་ཚང་མ་ཧའི་ཝེ་སི་རེད། ང་ཧའི་ཝེ་སི་ཡ། ཧའི་ཝེ་སི་དགའ་ཡོད། Let's see. འདི་ད་ཡག་པོ་མི་འདུག་ཡ། འདི་ཨེ་འདྲ་དགའ་མ་སི་ར། Alright, decided. ང་གོས་ཐུང་གྱོན་དྲན་པ། So ད་འདི་བྱས་ས་ན་ར་ཨ་ནི་ད་མེན་ཁ་རེད། མེག་ཨབ། ཨ་ནི་ད་ངས་དང་པོ་ཡ། ད་དུག་ལོག་བསྡམས་ཚར་ར། དུག་ལོག་བསྡམས་ཚར། ཨ་ནི་ད་དེ། དང་ཤོས་ང་གདོང་པ་ལ་ཅིག་ཡོད་ར། ད་མོའི་ཅུ་རའི་ཛི་ལབ་རེད། ཁ་ལག་ད་ཁ་ལ་ནས་བྲིས་ཤིག་ཚོ། From Wasu. Okay. Guys, དང་པོ་ང་བེ་སི་འདི་བྱས་ར། འདི་བྱས། ཀོམ་པེག། ཏིང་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 ། Okay guys, ཀོམ་པེག་བྱས་ཚར་རེད། ཨ་ནི་དེ་ནི་ཐེའུ་ར། མིག་སྤུ་དང་ཡོད་ཐུག་པོ་ངས་ཅི་ཡང། I don't care. I like thick eyebrows, so next up we have eyeshadow. ང་ནིའུཌ། This nude དགོས་ཡ། So དང་པོ་ཉིད་རང་འདི་གི་མིག་ཅིག་ཡོད་ར། མཛུབ་གསུམ་འགྲོ་ཡིན། གཅིག་གཉིས་གསུམ། དང་པོ། དང་པོ་ཡ་ལའིཊ་ཚ་འདི། Then we'll go to little darker color and last. Sadly ང་ཚོ་དེ་འདི་མིག་ཨའི་ཤེ་ཌོ་བྲིས་རྒྱུ་འདི་མཐོང་གི་མི་འདུག་ཨ་ནི་ནེགསི་ང་རང་མིག་སྤུ་བླངས་ཡིན་ད། ནེགསི་ག་རེ་ལབ་ན། ལིབ། འདི་ཚང་མ་ད་ང་ནམ་རྒྱུན་ཡོད་ཅིག་འདི་བྱེད་སྟངས་རེད་ད་ལོ། ག་རེ་ནམ་རྒྱུན་ང་རང་མེག་ཨབ་བྱེད་སྟངས་འགྲོ་ཡ། This is how I apply. དང་པོ་ཞག་རྩི་ཞུ་ཡ་ཁ་ལ་ལིབ་བམ། ཨ་ནི་འདི་བཞག་ར། འདི་བཞག་ཚར་ན། འདི་བཞག་ཚར་ཡི་ར་ཡ། ཨ་ནི་ང་ཚོ་འདི་བྱོས། ག་རེ། ཨ་ནི་གཞི་ནས་ཁ་མའོ་བྱོས་ཡ། འདི་གཅིག་ལྷག་ཤི་ཡ། ཨམ་ཅོག་དེ་དྲན་པ་བརྗེད་ཤི། ང་དེ་ཨམ་ཅོག་དེ་མིན་ད། དེ་ལ་ཡོད་རེད་ཡ། ད་ཨམ་ཅོག་དེ་ཅིག་ཁྱོང་ར། ཨ་ནི་ངས་ཇི་ཨམ་ཅོག་དེ་བོག་སི་འདི་རེད། ཆུང་ཆུང་ཞིག་ད། འདི་སྙིང་རྗེ་མོ་རེད་ད། I think this will match. ཁ་ཅིག་ལབ་ན་འདི་ནང་ལ་པིང་དང་པར་པལ་ཝའིཊ་ཚང་མ་ཡོད་རེད། You can see, right? ད་ཨ་ནི་འོ་འདི། Okay, comment below. ངས་ཅིག་ཨིཡར་རིང་འདི་སྙིང་རྗེ་མོ་འདུག་ཨེ་མི་འདུག་ཁྱོད་རང་ཚོ་ཀོ་མེན་ཊི་ནང་ལ་བཞག་ད་འདུག་ཨ་ནི་དེ་ད་ང་ཨོལ་མོ་སི་ཊི་ད་རེ་ཌི་འགྲོ་ར། ད་ཁ་མའོ་ཅིག་པོ་བྱོས་ལ་ཤི། ཨ་ནི་རེ་ཌི་རེད། ཨ་ནི་ང་ད་ལྟ་ཀེག་ཅིག་ཉོ་འགྲོ་ཡིན་ར། ཀེག་ཉོས། And we are going social. ཨ་ནི་ངས་ཅིག་བི་ཌི་ཡོ་རྙིང་པ་ཨེ་འདྲ་མང་པོ་ཡོད་རེད་ཡ། གོ་བ་འགྲོ་རྒྱུ་འགྲོ་ད་ཨེ་འདྲ་འགྲོ་མང་པོ་ཡོད་རེད། ཨ་ནི་གལ་སྲིད་ཁྱོད་རང་ཚོ་ལྟ་མཁན་བྱུང་ན་ན་ཡོད་རེད། དེ་ནས་ཨ་ནི་ཁྱོད་རང་ཚོ། You can watch. Birthday girl, birthday girl. ང་ཚོ་སོ་ཤལ་སླེབས་རེད་ལེ། ཚང་མ་ལོ་ང་ཚོ་ཡ། ང་ཚོ་སོ་ཤལ་ལ་ཡོད་རྒྱལ་དུ་འགྲོ། ཚང་མ་ལོ་ང་ཚོ་སོ་ཤལ་ལ་སླེབས་ཡོད། ཨ་ནི་བར་ཌེ་གི་སི་ཊར་ཊིང་འདུག་ཨ་ནི་བར་ཌེ་གརལ་འདི་རེད། བར་ཌེ་གརལ་འདི་རེད། ང་ཚོ་བར་ཌེ་གརལ་འདི་རེད། ཐུག་མ་ཐུབ་པ་རེད། 축하합니다. 생일 축하합니다. 사랑하는 가서 생일 축하합니다. 생일 축하합니다. མགྱོགས་པོ་མགྱོགས་པོ། ང་ལ། ང་ལ་འགྲོ། ང་ལ་འགྲོ། ཁ་རུ་བི་ཌི་ཡོ་རེད། འགྲོ་དེ་འདུག་ད། Continue. Happy birthday to you. ངོ་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ང་ཚོ་ཝིཤ་ཝིཤ། ཡང་ཟིན་ཅི། ད་ཅི་ད་ཅི་ད་ཅི་འདི་ཁར་ཉིན་ཅི། 오늘의 자는 정말 케이크 ཉོ. Don't waste cake, bro. མ་ལ་ཀེག་གཅིག་ཡང་ཞེ་སྡང་ཚོང་ཡིན་དེ་ཉོ་ཡ། མང་ཉོ་ཅིག་ང་ཚོ་ནང་ནས་སི་པོཊ་ལའིཊ་དང་ཚང་མ། Cheers, buddy. ཡ་ས། ཚང་མ་མཉམ་བྱེད་ད། ཚང་མ་མཉམ་དུ། ཧེ་སུ་ད། Ready, one. One, two. ཁ་ཏིང་འོ་ལ་པ། ཏིང་འོ་ལ་པ། Cheers. བི་རི་ཡ་ནི་མ་རེད། བི་རི་ཡ་ནི་ང་ཚོ་ལ་བི་རི་ཡ་ནི་ཡོད་རེད། འདི་ག་རེད། ཅི་ཀེན་ཝིང་སི། ཡ། ཨ་ནི་ག་ཡོད་རེད། པ་སི་ཏ། པི་ཛ། ཨ་ནི་ག་འདི་ག་རེད། སི་པ་གེ་ཊི། ཨོ་བར་གར་ལེས། ཁ་ལག་ལེས་སོ། བར་གར། ये हम हैं, ये हमारे फ्रेंड्स हैं और हमारी འདི་པི་ཛ་རེད། པི་ཛ། ཀོམ་པི་ལི་མེན་ཊི་རི། མ་རེད། འདི་ང་མ། ཁ་ན་ཇོ་སི་ང་འདི་ལས་མ་ར་ན་ཇོ་སི་ད། ཨ་ལེ། ཇེས་ད། One, two. two, three. Good night. Good night. So guys, if you like my video, do not forget to hit like, share and subscribe. Bye.